ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་གྲོགས་པོ་ཚང་མ་ལ་སྤུན་ཟླ་ཚང་མ་ལ་ངས་ཨ་ནི་བསམ་འཆར་ཚིག་ཁ་ཤས་ཅིག་ཤོད་ཀྱི་ཡོད། ད་ང་ཚོ་ཝེ་ཤིན་གྱི་ནང་ལ་ཚོགས་པ་ཅིག་བཙུགས། དེའི་ནང་ལ་སྐད་ཆ་འདྲ་པོ་ཅིག་བཤད་བསྡད་དེ་གི་ཕན་ཚུན་ལ་ལས་ཀ་སྟེང་གི་རོགས་པ། བསམ་བློ་སྟེང་གི་རོགས་པ་དེ་འདྲ་ཅིག་མེད་ན། ཁ་རུ་སྨྱོ་ཤ་ཟ་ཤ་བྱེད་འདུག་བ། གཅིག་དུས་ཚོད་འཕྲོ་བརླག་གཉིས་ས་ལ་ཁ་པར་གི་གློག་འཕྲོ་བརླག་མ་གཏོགས་ལས་ཕན་ཐོགས་ག་གེ་མི་འདུག་དྲན་གི་འདུག་ད་ཚོགས་པ་མང་པོ་ཅིག་འདི་དངོས་གནས་ང་ཚོ་བོད་ཕྱི་གི་མི་གི་ག་རེ་ཟེར་རེད། ཡོན་ཏན་གྱི་ཚད་ཀྱི་འདྲ་པོ་དེ་དེ་འདྲ་ཅན་ས་རེད། སྨྱོ་ཤ་ཟ་ཤ་བྱེད་མཁན་མང་ཆེ་བ་རེད། ད་དངོས་གནས་ཚོགས་པ་ལ་མིང་དོན་མཚུངས་པའི་ཚོགས་པ་ཅིག་པ་ལུ་ག་དྲི་ཟེར་ཡ་ལྷ་འབྲི་མཁན་གྱི་ཚོགས་པ་ཅིག་འདུག་བ། འོ་ད་དེ་གྲོགས་ཤིག་རེད། དེ་ཁོ་རེ་ཚེ་དེ་ནང་ལྷ་པ་ཡིན་ད་དེ་དུས་རྒྱུན་དུ་ལ་སྐད་ཆ་བཤད་ན་ཡང་ལྷ་གི་སྐོར་ལ། འོ་ཐང་ཀ་འདྲ་པོ་སྐུ་འདྲ་འདྲ་པོ་དེ་ཚོ་གི་སྐོར་ལ་མ་དཔེ་ག་རེ་ཡིན་ན་གཡར་རོགས་ཟེར་ཡ་འདྲ་པོ། དེའི་གི་གནས་སུ་བྲིས་ཡ་འདྲ་པོ། ལོ་རྒྱུས་བྲིས་ཡ་འདྲ་པོ་བྱས་ཏེ་ཕན་ཚུན་གཉིས་ཀ་ལ་ཕན་ཐོགས་མཁན་དཔེ་མ་སྲིད་པ་ཁོ་ཚོ་གི་མིང་དོན་མཚུངས་པའི་གི་ཚོགས་པ་ཅིག་བཙུགས། དེའི་ནང་ལ་ཁོ་རང་ཚོ་ཆེད་ལས་དང་མཐུན་པའི་ལས་ཀ་ཞིག་སྐད་ཆ་བཤད་ཡ་དེ་ཡག་པོ་འདུག་དྲན་གི་འདུག་འོ་དེ་ལྟར་མིན་ཚད་ལ་དེ་ནས་ཚོགས་པ་ཁ་ཤས་ཅིག་འདུག་བ། སྨྱོ་ཤ་ཟ་ཤ་རེད། དེ་ལྷག་པར་དུ་ཁ་སང་ཉེ་ཆར་བོད་ཁ་བ་ཅན་ཟེར་ཚོགས་པ་བཙུགས་པ་དེ་ནང་ང་བཅུག་ག་ང་ཉི་མ་ལྔ་དྲུག་ཅིག་བསྡད་པ་ཡིན། ད་དེ་རིང་མར་དོན་གི་ཡིན། ཅིག་ཉན་ཉན་གྱི་སྐད་སྐད་མི་འདུག་མི་རེ་གི་སྐད་ཆ་རེ་བཤད། ད་མང་ཆེ་ནི་ཁམས་པ་རེད། དངོས་གནས་ང་ཚོ་ཁམས་པ་གི་མི་ཟེར་གྱི་དེ་ག་རེ་ཟེར་གི་རེད། ཡོན་ཏན་དེ་མི་ཧམ་པ་ཚེ་ཚེ་དེ་ཨ་ནི་སོ་སོ་གང་དྲན་ནི་དེ་བཤད་ཕོད་གི་འདུག་བ། ཨོ་གཅིག་གི་ཤར་ལ་བཤད་དེ་གཅིག་གི་ནུབ་ལ་བཤད་གི་འདུག་ཨོ་གཅིག་གི་ཡར་ཟེར་དེ་གཅིག་གི་མར་བཤད། གཅིག་གི་ཆོས་བཤད་དེ་གཅིག་གི་འཚོ་བ་བཤད་གི་འདུག་དེ་མང་ཆེ་བ་དེ་ཆོས་ཏག་ཏག་བཤད་དགོས་ལ་རེད། ཆོས་ཟེར་དེ་དེ་འདྲ་ཞིག་བཤད་ཀྱི་མ་རེད། ཆོས་ཤེས་ནི་ཤེས་ལ་མ་རེད། ཆོས་བཤད་ལ་རེད། བླ་མས་ཆོས་བཤད་ལ་རེད། ཤེས་པ་གི་ཆོས་བཤད་ལ་རེད། ནང་མི་གི་ཆོས་བཤད་ལ་རེད། ཆོས་ངོ་མ་བཤད་ཤེས་མཁན་ནི་སུ་གཅིག་ཡོད་ལ་མ་རེད། ཚང་མ་མགོ་གཡོག་མགོ་སྐོར་བྱེད་ཟེར་ད་དུས་ཚོད་འཕྲོ་བརླག་གཏོང་ཟེར་འདྲ་རེད། ཨོ་ཁྱོད་བཀའ་བརྒྱུད་པ་ངས་ས་སྐྱ་པ། ཁྱོད་དགེ་ལུགས་པ་ངས་བོན་པོ་ཟེར། ཇུས་གཏོགས་ཅི་མེད་ས་ལ་སྐད་ཆ་དེ་འདྲ་བཤད་ད་ཕན་ཐོགས་མི་འདུག་དྲན་གི་འདུག་ལྷག་པར་ཅན་དུ་ད་རེས་བོད་ཁ་བ་ཅན་ཟེར་ཡ་དེ་ཁ་ཚོ་ད་རེས་ཚོགས་པ་ཅན་བྱས་ཏེ་གསོ་རིག་ཚོགས་པ་ལ་ད་ཚེ་ཚེ་རེད། ཚོགས་པ་དེ་ནང་ཡར་གྱི་འཛུལ་ཚར་དུས་སྐད་ཆ་གང་ལ་ཉན་གི་མི་ཤེས། ཉན་རྒྱུ་ལས་མགོ་མཐའ་ཅི་ཡང་མེད་མཁན། ལུང་རིགས་པ་ཅི་ཡང་མེད་མཁན། དངོས་གནས་ང་ཚོ་རྒྱ་ལ་ཟན་ཅིན་པིན་ཡིན་ཡ་སེམས་བྱིས་པ་སྨན་པ་སྐྱེས་ས་གི་སྨན་ཁང་། ཨོ་ཟན་ཅིན་པིན་ཡིན་ཡ་སྨན་ཁང་དེ་འདྲ་ཅིག་གི་ར་བ་ནང་ལ་བཙལ་སོང་ཟེར་འདྲ་པོ་ཅིག་མ་གཏོགས་ཝེ་ཤིན་ཚོགས་པ་ནང་ལ་ཡར་འཛུལ་ཚར་དུས་སྐད་ཆ་བཤད་སྟངས་ལ་དང་པོ་ཉན་གཉིས་པ་ཉན། ཨ་ནི་ཅིག་ཉན་མི་ཚོ་གི་སྐད་ཆ་བཤད་དགོས་པ་དེ་ག་ལེ་ག་ལེ་ཉན་ཚར་ཡོང་དུས་ཉན་དཀའ་ཁག་མེད་པ་ཅིག་དངོས་གནས་ངས་དྲན་ན་ད་ང་ཅིག་ཟན་ཅིན་པིན་གྱི་སྨན་ཁང་གི་ར་བ་འདྲ་པོ་ཅིག་གི་ནང་སླེབས་སོང་འདྲ་པོ་ཅིག་དེའི་ནང་ལ་ཡར་ཅིག་འཛུལ་སོང་ན་འགའ་རེ་བགད་གི་ཡོད་རེད། འགའ་རེ་ངུ་གི་ཡོད་རེད། འགའ་རེ་ཤར་བཤད་གི་ཡོད་རེད། འགའ་རེ་ནུབ་བཤད་གི་ཡོད་རེད། ཨ་ནི་སྐད་ཆ་སྔ་མ་དང་ཕྱི་མ་མི་མཐུན་ལ་མགོ་དང་མཇུག་མེད་པ་རྐྱང་རྐྱང་བཤད་དེ། དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་ཝེ་ཤིན་གྱི་ཚོགས་པ་ཁ་ཤས་ལ་སྨན་པ་གི་སྨན་ཁང་ནང་གི་ར་བ་ནང་ལ་བཙལ་སོང་འདྲ་པོ་ཅིག་འདུག་ཟེར་ཡ་དེ་ཡིན། ངས་དེ་རིང་བསམ་བཟང་བྱས་ཅིག་ལབ་གི་མི་ཚང་མ་དང་བསམ་བློ་ཞིག་གཏོང་དགོས་ས་རེད་མ་གཏོགས་ཁམས་པ་གི་མི་དེ་ཚོ་རེད་འདུག་ཅི་ཡ་ཡིན་མདོག་མདོག་བྱས་སོ་སོ་གི་ཐང་ཆེན་ཆེན་པ་ཡིན་ཤག་ཅིག་ཅིག་བཤད་དགོས་འདུག་ད་དངོས་གནས་སྐད་ཆ་བཤད་ན་སྡུག་ཤེས། སྐད་ཆ་བཤད་མི་ཤེས་མཁན་ཆོས་བཤད་མི་ཤེས་མཁན་ཁམས་པའི་བླ་མ་རེད། ཁམས་པའི་ཤེས་པ་རེད། དེ་ཚོ་སྡུག་ཤེས་དེ་ཁམས་པ་རེད་ཤག་དེ་ང་རང་ཁམས་པ་ཅིག་ཡིན་པའི་ཆ་ནས་ཁྱོད་རང་ཚང་ལ་ཅིག་ཕ་ཚོ་བུ་ཚོ་སྔོ་ལོ་མ་ཆགས་ན་སྤྲུལ་ལ་མ་བཙོང་ན། འགྲོ་བ་མིའི་རིགས་ཀྱི་འཚོ་བ་སྐྱེལ་སྟངས་ཅིག་འཇིག་རྟེན་མི་གི་འཚོ་བ་སྐྱེལ་སྟངས་ཅིག་ཤེས་ན། གཞན་དག་ལ་མ་བལྟས་ན་ཡང་དབུས་གཙང་གི་མི་ག་འདྲ་བྱེད་ཀྱི་འདུག་རེད་པ། མི་རྒྱ་ག་འདྲ་བྱེད་ཀྱི་འདུག་འོ་དེ་ཚོ་ལ་བོད་ཡིན་ན་ཅིག་བོད་ཀྱི་འཚོ་བ་མེད་མི་ཅིག་རྒྱ་ཡིན་ན་རྒྱ་གི་འཚོ་བ་མེད་མི་ཅིག་ད་སྔོན་ན་ཝེ་ཤིན་ཚོགས་པ་ཁ་ཤས་ལ་སྨན་པ་གི་འཚོ་བ་རེད་ཤག་ཟེར་ཡ་དེ་ཡིན། འོ་ངས་འདི་དྲན་བཙོང་ཙམ་གྱིས་དྲན་སྐུལ་ཙམ་གྱིས། སོ་སོ་གི་རང་གི་བཤད་འདི་རང་གི་རིག་ན་ཡག་པོ་ཅིག་ཡོད་རེད། ད་ཁྱེད་རང་ཚོ་ཡོང་ཉག་ཅིག་ཅིག་དང་། དངོས་གནས་སྨན་པའི་ཚོགས་པ་ནང་བཙལ་སོང་འདྲ་པོ་ཅིག་འདུག་ཟེར་ཡ་དེ་ཡིན། ངས་ནི་ལྷག་བསམ་རྣམ་དག་བསམ་པ་བཟང་པོ་གི་བསམ་འཆར་ཅིག་བསྟན་ཡོང་གི་ཡོད། པའི་པའི།